ཨོ། ད་དེ་རིང་དཔེ་ཀློག་གི་ལེ་ཚན་ལྷག་མ་ནང་ལ། གཙོ་གནད་གཅིག་དེ། ད་ནམ་རྒྱུན་ང་ཚོ་དཔེ་ཀློག་མཛད་ཚུལ་དང་ཏོག་ཙམ་མ་འདྲ་བ་བྱས་ནས། ཁ་ཚུལ་གསར་པ་གི་སྟེང་ནས་འདོན་ཆོས་བརྩི་དགོས་པ་དེ་ཧ་ཅང་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། དེ་ག་རེ་རེད་ཟེར་གྱི་འོང་དེ། ད་དཔེ་ཀློག་བྱེད་ཀྱི་འོང་དེ་ནམ་རྒྱུན་ང་ཚོ་དཔེ་ཆ་བློ་ལ་ཟིན་ཡ་རྐྱང་རྐྱང་གི་སྟེང་ནས། དེ་ནས་ད་དཔེ་ཀློག་བྱེད་དེ་ཡ་རིགས་གཅིག་ཡོང་བསྡད་ཀྱི་ཡོད་རེད། ད་བློ་ལ་ཕྱི་ནས་མ་ཟིན་པ་བྱས་ནས་ཡང་དཔེ་ཀློག་བྱེད་མཁན་རིགས་གཅིག་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ། ད་ང་ཚོ་སྤྱི་ཚོགས་ཟེར་ན་འདྲ་མི་འདུག་བོད་བརྒྱུད་ནང་བསྟན་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ད་བཤད་གྲྭ་དང་སྒྲུབ་གྲྭ། ད་དེ་གའི་གི་དཔེ་ཀློག་བྱེད་སྟངས་ཐུན་མོང་མ་ཡིན་པའི་དམིགས་བསལ་ག་རེ་ཡོད་རེད་ཟེར་གྱི་འོང་དེ། ད་དཔེ་ཆ་དེ་གའི་བློ་ཟིན། དེ་ནས་དེ་སྟེང་ནས་དཔེ་ཀློག་རྒྱག་ཡ། གང་སོགས་དེ་ཧ་ཅང་ཁྱབ་ཆེན་པོ་འདྲ་ཅིག་ཡོད་བསྡད་པ་རེད། ད་དེ་ལ་བསམ་བློ་ཡག་པོ་ཅིག་བཏང་འོང་དེ། བློ་ལ་ཟིན་བསྡད་ཡ་དེ་གའི་དཔེ་ཆ་ལྟ་བ་ལ་ཟེར་ན་འདྲ་མི་འདུག་དཔེ་ཀློག་བྱེད་ཀྱི་འོང་དེ། ད་དཔེ་ཆ་གི་ནང་སྙིང་སྔོག་པ་ལ་བར་ཆད་ཆེན་པོ་ཅིག་ཕྱོགས་གཅིག་ནས་སླེབས་བསྡད་ཡ་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ག་རེ་ཟེར་གྱི་འོང་དེ། ང་ཚོ་དཔེ་ཀློག་རྒྱག་ཡ་འདི་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་གྱི་འོང་དེ། མི་རྣམ་དཔྱོད་ཅན། མཛངས་ལྡན། གསར་འགོད་པ་གྲགས་ཅན། བསམ་བློ་གི་སྒྱུ་རྩལ་ཅན། གང་ལྟར་གྱི་འཛམ་གླིང་ལ་གྲགས་པའི་གི་རྩོམ་པ་པོ། ལོ་ཙཱ་བ་མང་པོ་ཅིག་ལ་ཁ་བརྡ་བྱེད་པ་དང་གླེང་མོལ་བྱེད་པ་དང་གཅིག་མཚུངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་གང་ལྟར་ང་ཚོ་གི་དཔེ་ཀློག་བྱེད་པ་འདི་ཤེས་ཡོན་ཅན་གྱི་གྲགས་ཅན་གྱི་མི་སྣ་ལ་སྐད་ཆ་བཤད་པ་དང་གཅིག་པ་རེད། དེ་འདྲ་ཡིན་དུས་དེ་འདྲའི་གི་སྐད་ཆ་བཤད་ཀྱི་འོང་དུས། ང་ཚོ་གི་མཁས་པ་གཞན་གཅིག་གིས་སྐད་ཆ་བཤད་པ་དེ་ལ་གྱི་མ་ཉན་པ་བྱས། དེ་ནང་དོན་སྐད་ཆ་དེ་གི་ནང་དོན་ག་རེ་རེད་བསམ་བློ་མ་བཏང་བ་བྱས། དེ་ཙམ། ཁོས་བཤད་བཞག་འཇོག་གི་སྐད་ཆ་དེ་བློ་ལ་ཟིན་བསྡད་པ་ཡིན་ན་ལན་པོ་ཡོད་ས་རེད་དང་མ་རེད། ཏན་ཏན་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲ་ཅིག་མཐོང་པ་ཡིན་ན། ད་མི་དེ་སྨྱོན་པ་རེད་ཟེར། ཏན་ཏན་ལབ་སྲིད་པ་རེད་བ། ག་རེ་ཟེར་གྱི་འོང་དེ་ཁོས་བཤད་པའི་སྐད་ཆ་དེ་མ་ཉན་པ་བྱས། སྐད་ཆ་དེ་བརྗོད་དོན་ག་རེ་རེད། དེ་ལ་བསམ་བློ་མ་གཏོང་བ་བྱས་ཏེ། ཁོ་རང་གིས་བཤད་བཞག་འཇོག་གི་སྐད་ཆ་དེ་བློ་ལ་ཟིན་བསྡད་ཀྱི་འདུག་ཟེར་བ་ཡིན་ན། དེ་ནས་ལན་པོ་ཡོད་མ་རེད་ལ། ཏག་ཏག་བསྡད་ཡོད་མ་རེད། དེ་དང་གཅིག་པ་རེད། ང་ཚོས་གི་དཔེ་ཀློག་བྱེད་ཡ་དེ་ཡང་ཁོས་བཤད་བཞག་འཇོག་གི་དེབ་དེ་ཡོད་གི་ད། ནང་སྙིང་འཕྲོ་འདྲ་མ་སོང་ན་ནང་སྙིང་དེ་ག་རེ་རེད་འདུག་དེ་མ་འཇིག་ཚིག་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད། ཁོས་བཤད་བཞག་འཇོག་གི་དེབ་ནང་ལ་བཤད་བཞག་འཇོག་གི་ཚིག་དེ་ཚོ་ལ་དེ་ནས་ཚིག་གི་དོན་ཟེར་དགོས་རེད་བ། ག་རེ་རེད་འདུག་དེ་གི་བླང་དོར་ལེགས་ཉེས་ཟེར་ན་འདྲ་མི་འདུག་ང་ཚོ་ལ་གོ་རྟོགས་ག་རེ་སྤྲད་གི་འདུག་ཅེས་སྐྱེས་པ་ཙམ་གྱིས་གི་དག་ཟེར་བ་ནང་བཞིན་གི། བསྲེག་པ་དང་བཅད་པ་དང་བརྡར་བ་གསུམ་གྱི་སྒོ་ནས་རྟོག་ཞིབ་བྱེད་ཐུབ་ན་ཡག་པོ་རེད། དེ་ལྟར་མ་ཐུབ་ན་ཡང་གང་ལྟར། དེབ་ནང་ལ་བཤད་བཞག་འཇོག་གི་བརྗོད་དོན་དེ་གི་དེ་སོ་སོ་གི་ད་ཀླད་པའི་ནང་ལ་གོ་རྟོགས་དེ་མར་ལེན་དགོས་ཡ་རེད་མ་གཏོགས་པའི་ཚིག་དེ་མར་བླངས་དོན་དེར་བཞག་བྱས་ན། རྦད་དེ་ནོར་འཁྲུལ་བརྒྱ་ཆ་100་ཐམ་པ་མ་སོང་ན་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དེ་དེ་འདྲ་གི་དཔེ་ཀློག་བྱེད་སྟངས་དེ་ངེས་པར་དུ་སྤང་དགོས་ཡ་གཅིག་རེད་ཤག་དེ་འདྲ་ཡིན་དེ་ད་རིགས་གཅིག་གི་འདི་སྟེང་ལ་རྩོད་རྙོག་དེ་ཡོང་གི་རེད། དོན་གྱི་རྒྱལ་པོ་ཚིག་གི་འཁར་བ་ལ། གཏན་ཚིགས་གཞུང་ཚུལ་བློ་འཛིན་མི་བྱེད་པ། དཔེ་ཀློག་ཙམ་དུ་ངག་སྒྲོས་འཐེན་འཐེན་གྱིས། ཉིན་རེའི་འགྲོ་ཐབས་དུས་ཀྱང་མི་ཕན་པ། དཔེ་འཛིན་སྐྱོན་རྫོགས་ཡུན་རིང་ཇི་ཞིག་འོང་ཟེར། གུང་ཐང་འཇམ་པའི་དབྱངས་ཀྱི་ལུང་དེ་དྲངས་ནས་ངེས་པར་དུ་ཀྱི་གཞན་གཅིག་གི་བྲིས་བཞག་འཇོག་གི་བརྩམས་དོན་བློ་ལ་ཟིན་དགོས་ཡ། སྒྲུབ་ཚིག་འདྲ་གཅིག་བཀོད་ཡོད་རེད་དེ། དེ་སྒྲུབ་ཚིག་དེ་ད་ང་ཚོ་གི་སྤྱི་ཚོགས་རྙིང་པའི་གི་དཔེ་ཀློག་རྒྱག་སྟངས། གནའ་སྔ་མོའི་གི་དེ་ནས་དཔེ་ཀློག་གི་གོམས་སྲོལ་དེ་ཙམ་ཅིག་རེད་མ་གཏོགས་པས། ད་དེ་ཡང་ལེགས་ཆ་ཡོད་པ་ཡིན་ན། ང་ཚོ་འདོར་དུ་མི་རུང་བ་ཅིག་རེད་དེ། ལེགས་ཆ་དེ་ཙམ་མེད་པ་འདྲ་ཅིག་ང་ཚོ་ལུང་དྲངས་ཟེར་གྱི་ལབ་བསྡད་ཡོད་རེད་བ། ལུང་རིགས་གཉིས་ཀྱིས་སྒྲུབ་དགོས་རེད་ཟེར། ལུང་དྲངས་ཟེར། ལུང་དྲངས་ཟེར་ཀྱང་དེ་ལུང་གི་བརྗོད་དོན་དེ་མར་དྲངས་བཞག་ན། ལུང་གི་བརྗོད་དོན་དེ་མར་དྲངས་པ་ཤེས་པ་ཡིན་ན་ལུང་དྲངས་པ་རེད། ཡིན་གཅིག་མིན་གཅིག་དེ་སྐད་ཆ་དེ་ཀློག་ཟེར། སྐད་ཆ་དེ་མར་ཚིག་རིས་དེ་མར་བཀང་ནས་དེ་སྐྱོར་དུ་དགོས་ཡ་ངེས་པ་སྐད་མི་འདུག་དྲན་བསྡད་ཀྱི་ཡོད། དེ་ལྟར་བྱས་པ་དེ་དུས་ཚོད་འཕྲོ་བརླག་གཏོང་བྱེད་འདྲ་ཅིག་དང་། དེ་ཙམ་གྱི་མཛེས་པོ་མེད་པ་དང་། ལེགས་པོ་ཡང་དེ་ཙམ་མ་མཐོང་། དེ་འདྲ་གནས་སྟངས་ཅིག་ཏན་ཏན་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལྟར་ང་ཚོ་གཙོ་བོ་དེ་ཚིག་ལ་དུས་ཚོད་གཏོང་མ་ཐུབ་པ་བྱས་ནས་ཚིག་གི་བརྗོད་དོན་ལ་བསམ་བློ་བསྐོར་ནས་ང་ཚོ་དཔེ་ཀློག་བྱེད་དགོས་པ་དེ་ཧ་ཅང་གི་དོན་སྙིང་ཆེན་པོ་ཅིག་འདུག་ཟེར་ནས་མཐོང་བསྡད་ཀྱི་ཡོད།